དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བླ་མ་རིན་པོ་ཆེ་མཁྱེན་ནོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བདག་གི་བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲི་བ་གཅོད་པ་བྱིན་གྱིས་བརླབ། འཁྲུལ་སྣང་ཡེ་ཤེས་སུ་འཆར་བ་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བླ་མ་རིན་པོ་ཆེ་མཁྱེན་ནོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བདག་གི་བློ་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲི་བ་གཅོད་པ་བྱིན་གྱིས་བརླབ། འཁྲུལ་སྣང་ཡེ་ཤེས་སུ་འཆར་བ་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བླ་མ་རིན་པོ་ཆེ་མཁྱེན། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བདག་གི་བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲི་བ་གཅོད་པ་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་བྱིན་གྱིས་བརླབ་ཏུ་གསོལ། ཀྱེ་མ་རི་ཁྲོད་ནང་ནས་དལ་འབྱོར་རྙེད་དཀའ་ཞིང་། མ་ལུས་ནང་ནས་ཆོས་དང་འཕྲད་པར་དཀའ། དཀའ་ཞིང་རྙེད་པའི་ནོར་བུ་རིན་ཆེན་འདི། ཡལ་བར་མི་དོར་སྒྲུབ་པ་སྙིང་པོ་ཞིག་སྐྱེས་པའི་སྒྱུ་ལུས་འཆི་རང་བཞིན་ཅན། སྐྱེ་བའི་ཚེ་འགྲོ་རི་གཟར་འབབ་ཆུ་འདྲ། ཅི་བྱས་ལེགས་ཉེས་གང་གིས་མ་བྱས་མེད། དེ་ཕྱིར་ད་ལྟ་ཉིད་དུ་བསམ་གཏན་བསྒོམ། སྣང་བ་ཐམས་ཅད་དགེ་དང་མི་དགེ་གཉིས། ལས་འབྲས་བླ་མེད་དཀར་ནག་རྗེས་སུ་འབྲང་། ཟག་བཅས་རྒྱུ་འབྲས་ལས་ལ་ངེས་ཤེས་སྐྱེས། ཟག་མེད་མཁའ་ལྟར་དགོངས་པ་རྟོགས་པར་བྱ། ཁམས་གསུམ་སྐྱེ་ཤིའི་རྒྱུ་འབྲས་དུ་ཁའི་འཁོར། འགག་མེད་དྲན་ཚུལ་སུ་བཟོད་ནུས་དཀའ། སྡུག་བསྔལ་རྟག་ཏུ་ཁུར་ཞིང་བདེ་བ་མེད། ད་ལྟ་ཉིད་དུ་ཐར་ལམ་སྒྲུབ་པར་བྱ། འཇིགས་རུང་ངན་འགྲོའི་གཡང་ས་ཡ་ང་བའི། དལ་འབྱོར་མཆོག་གྱུར་དཀོན་མཆོག་ལ་ལ་སྐྱབས། མ་གྱུར་ནམ་མཁའི་མཐས་ཁྱབ་སེམས་ཅན་རྣམས། མཆོག་གསུམ་ཐུགས་རྗེས་མ་དོར་བརྩེ་བས་བཟུང་། འཇིགས་རུང་ངན་འགྲོའི་གཡང་ས་ཡ་ང་བའི། དལ་འབྱོར་མཆོག་གྱུར་དཀོན་མཆོག་ལ་ལ་སྐྱབས། མ་གྱུར་ནམ་མཁའི་མཐས་ཁྱབ་སེམས་ཅན་རྣམས། མཆོག་གསུམ་ཐུགས་རྗེས་མ་དོར་བརྩེ་བས་བཟུང་། འཇིགས་རུང་ངན་འགྲོའི་གཡང་ས་ཡ་ང་བའི། དལ་འབྱོར་མཆོག་གྱུར་ དཀོན་མཆོག་ལ་ལ་སྐྱབས། མ་རྗེ་དང་གི་མཐའ་ཁྱབ་སེམས་ཅན་རྣམས་མཆོག་གསུམ་ཐུགས་རྗེས་མ་དོར་བརྩེ་བས་བཟུང་། བླ་མེད་ཐེག་ཆེན་མྱུར་ལམ་སྙིང་པོའི་ཆོས་ལྟ་བའི་རྒྱན་གཅིག་སྒོམ་པའི་བྱང་ཆུབ་སེམས། རྟོགས་པར་བྱ་ཕྱིར་མ་གྱུར་དང་དང་ལ་དེ་རང་ཉིད་དུ་འཇུག་པ་བསྟེན་འཚལ་ལོ། བླ་མེད་ཐེག་ཆེན་མྱུར་ལམ་སྙིང་པོའི་ཆོས་ལྟ་བའི་རྒྱན་གཅིག་སྒོམ་པའི་བྱང་ཆུབ་སེམས། རྟོགས་པར་བྱ་ཕྱིར་མ་གྱུར་དང་དང་ལ་དེ་རང་ཉིད་དུ་འཇུག་པ་བསྟེན་འཚལ་ལོ། བླ་མེད་ཐེག་ཆེན་མྱུར་ལམ་སྙིང་པོའི་ཆོས་ལྟ་བའི་རྒྱན་གཅིག་སྒོམ་པའི་བྱང་ཆུབ་སེམས། རྟོགས་པར་བྱ་ཕྱིར་མ་གྱུར་དང་དང་ལ་དེ་རང་ཉིད་དུ་འཇུག་པ་བསྟེན་འཚལ་ལོ། གང་ལ་ཉོན་མོངས་ཤེས་བྱའི་སྒྲིབ་པ་རྣམས་རྡོ་རྗེ་སེམས་ཀྱི་འཛག་པ་རྡོ་རྗེ་སེམས། བདག་གི་སྤྱི་བོའི་གཙུག་ཏུ་ཨེ་མ་ཡ་ཧོ། ཐུགས་ཀའི་ཡི་གེ་ངང་འཕྲོས་བདུད་རྩིའི་ཆུས། བདག་གི་སྒྲིབ་སོགས་སྦྱང་བའི་བར་དུ་བྱ། བཛྲ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཡིན་པ་དུ་ས་ཏྭ་ཏི་ནུ་པ་ཏི་རི་ཏྲ་པ་ས་ཏྭ་ཡེ་མི་པ་ན་ར་མེ་ས་པེ་མི་ས་ས་མ་མི་རེ་དུ་ས་པ། སི་ས་མི་ཙ་ཏྲ་ཀྱ་ཀ་ར་ཧོང་ཧ་ཧ་ཧོ་བ་ངེ་ས་བ་ཏ་ཏ་ག་ཏ་མི་ཏུ་མ་མི་མི་ཏུ་བེ་པ་མ་ས་མ་ཡ་ས་ཏོ་བ་ཏུ་ས་ཏོ་ཡ་ས་མ་ཡ་ས་ཏོ། མགོན་པོ་ཡི་དམ་ནི་མི་ཤེས་རྨོངས་པ་ཡི། དམ་ཚིག་ལས་ནི་འགལ་ཞིང་ཉམས། བླ་མ་མགོན་པོའི་སྤྱན་ཚོགས་ཀྱི། གཙོ་བོ་རྡོ་རྗེ་འཛིན། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་གཙོ་ལ་བདག་སྐྱབས་མཆི། སྐུ་གསུང་ཐུགས་རྩ་བ་དང་ཡན་ལག་གི། དམ་ཚིག་ཉམས་པ་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་པ་དང་སྒྲིབ་ཚོགས་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། ལྷ་ཁྱོད་མི་ལང་ནས་གཉིས་ཀ་བསམ། བཛྲ་ས་ཏྭ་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 བཛྲ་ས་ཏྭ། བཛྲ་ས་ཏྭ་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 བཛྲ་ས་ཏྭ། བཛྲ་ས་ཏྭ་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 བཛྲ་ས་ཏྭ། བཛྲ་ས་ཏྭ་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 བཛྲ་ས་ཏྭ། བཛྲ་ས་ཏྭ། བདག་དང་ལྷ་གཉིས་གཉིས་སུ་མེད་པ་དང་། ཤར་བཛྲ་ཧེ་རུ་ཀ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཧེ་རུ་ཀ་ས་ཏྭ་ཏི་ནུ་པ་ཏི་ནུ་ཏྲ་མ་ས་ཏ་ག་མ་ས་པ་ག་མ་མ་ན་ར་མ་ས་ས་ཏ་མ་མི་རེ་ས་ས་བ་ག་མ་ས་མ་ས་ཏ་ཡ་ཀ་ར་ཧོང་ཧ་ཧ་ཧོ་བ་ང་ས་ཏྭ། ཧེ་རུ་ཀ་མ་མི་མི་ས་ཧེ་རུ་ཀ་པ་མ་ས་མ་ཡ་ས་ཏྭ། ཤར་བཛྲ་ཧེ་རུ་ཀ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཧེ་རུ་ཀ་ས་ཏྭ་ཏི་ནུ་པ་ཏི་ནུ་ཏྲ་མ་ས་ཏ་ག་མ་ས་པ་ག་མ་མ་ན་ར་མ་ས་ས་ཏ་མ་མི་རེ་ས་ས་བ་ག་མ་ས་མ་ས་ཏ་ཡ་ཀ་ར་ཧོང་ཧ་ཧ་ཧོ་བ་ང་ས་ཏྭ། ཧེ་རུ་ཀ་མ་མི་མི་ས་ཧེ་རུ་ཀ་པ་མ་ས་མ་ཡ་ས་ཏྭ། ཤར་བཛྲ་ཧེ་རུ་ཀ་ས་ཧོང་ཧ་ཧོ་བ་ང་ས་ཏྭ། ཧེ་རུ་མ་ཧེ་རུ་ཀ་པ་མ་ས་མ་ཡ་ས་ཏྭ། ཤར་བཛྲ་ཧེ་རུ་ཀ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཧེ་རུ་ཀ་ས་ཏྭ་ཏི་ནུ་པ་ཏི་ནུ་ཏྲ་མ་ས་ཏ་ག་མ་ས་པ་ག་མ་མ་ན་ར་མ་ས་ས་ཏ་མ་མི་རེ་ས་ས་བ་ག་མ་ས་ས་ཏྭ་ཡ་ཀ་ར་ཧོང་ཧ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 ོ་བ་ང་ས་བ་ཏ་ཏ་ག་ཏ། ཧེ་རུ་ཀ་མ་མི་མི་ས་ཧེ་རུ་ཀ་པ་མ་ས་མ་ཡ་ས་ཏྭ། ཤར་བཛྲ་ཧེ་རུ་ཀ་ས་ཏྭ་ས་མ་ཡ་མ་ནུ་པ་ལ་ཧེ་རུ་ཀ་ས་ཏྭ་ཏི་ནུ་པ་ཏི་ནུ་ཏྲ་མ་ས་ཏ་ཡ་མི་པ་ན་ར་མ་ས་པེ་མ་ས་ས་མ་མི་རེ་ས་ས་བ་ག་མ་ས་ས་ཏྭ་ཡ་ཀ་ར་ཧོང་ཧ་ཧ་ཧོ་བ་ང་ས་བ་ཏ་ཏ་ག་ཏ། ས་མ་ཡ་ས་ཏྭ། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ། དེའི་ས་ལ་འགོད་པར་ཤོག། བདག་ཉིད་རྡོ་རྗེ་སེམས་དཔའི་ནམ་མཁའ་ཡར། རྩ་བའི་བླ་མ་པདྨའི་སྐུ་བཞེངས་ནས། ཕྱོགས་བཅུའི་སངས་རྒྱས་མ་ལུས་འཁོར་དང་བཅས། བདག་སོགས་མ་འགྲོ་མཛད་པའི་དཔའ་བརྟུལ་རུ། ཧྲཱིཿ་རིན་ཆེན་ལུས་སེམས་བཀོད་པའི་གནས་འདྲ་ཡང་འདི། གངས་ཅན་ས་ཀུན་བཀའ་བརྒྱུད་བླ་མར་འབུལ། བཞེས་ནས་བདག་རྒྱུད་བྱིན་གྱིས་བརླབ་པ་དང་། སྐུ་གསུམ་ཞིང་དང་དམ་ལ་ལོངས་སྤྱོད་ཤོག། མདུན་གྱི་ནམ་མཁའ་མེ་དཔུང་ཞིང་པོ་ཡ་སྟེ། སངས་རྒྱས་ཀུན་འདུས་རྩ་བའི་བླ་མའི་སྐུ། རྣལ་འབྱོར་སྟོབས་ཤིང་སྤྲུལ་པའི་རྒྱན་དྲུག་གི་གཙོ། ཕྱག་གཡས་མདའ་དར་ནམ་མཁའ་སྤྲོ་བའི་སྒྲས། རྩ་གསུམ་དཔའ་བོ་མཁའ་འགྲོ་འོང་འདི་དུས། ཡངས་པའི་བན་ཐོག་བདུད་རྩི་རྡོ་ལ་གཏོར། ཐུགས་ཀྱི་དབང་གི་ནུས་པའི་སྒྱུ་འཕྲུལ་ནི། རྩ་བའི་བླ་མའི་གོ་འཕང་ཐོབ་པར་ཤོག། ཨོཾ་ཨཱཿཧཱུྃ་ཡེ་ནས་རང་གྲོལ་སངས་རྒྱས་ཀུན་གྱི་ཡུམ། ཆོས་སྐུ་ཀུན་ཏུ་བཟང་ལ་གསོལ་བ་འདེབས། དེ་ཡི་རང་མདངས་ལོངས་སྐུའི་ངོ་བོ་ཉིད། ཐུགས་མཆོག་རྡོ་རྗེ་སེམས་ལ་གསོལ་བ་འདེབས། སེམས་དཔའ་སྤྲུལ་སྐུའི་རྒྱན་དང་རྫོགས་མཛད་པ། སྒྲ་རབ་རྡོ་རྗེའི་ཞབས་ལ་གསོལ་བ་འདེབས། རྡོ་རྗེ་སྙིང་པོ་ཡངས་ཤིང་དཔལ་གྱི་སེང་། རིག་འཛིན་འདུས་པའི་སྐུ་ལ་གསོལ་བ་འདེབས། སྐྱེ་འཆི་འཇིགས་པ་མི་མངའ་རྡོ་རྗེའི་སྐུ། པདྨ་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། བརྒྱུད་གསུམ་བླ་མའི་ཆུ་བོ་འདུས་པའི་མཚོ། རྡོ་རྗེ་རིག་འཛིན་ཞབས་ལ་གསོལ་བ་འདེབས། ཀློང་གསལ་སྙིང་པོའི་སྙན་བརྒྱུད་དུ། དམ་རྫས་རྒྱ་པ་དྲིན་ཅན་བླ་མའི་ཞབས་ལ་གསོལ་བ་འདེབས། དུས་ངན་འཁྲུལ་བ་ཞི་བ་བྱིན་གྱིས་རློབས། རང་སེམས་རྩ་བ་ཆོད་པ་བྱིན་གྱིས་རློབས། ཕུང་པོ་རིགས་ལྔ་སྨིན་པར་བྱིན་གྱིས་རློབས། སེམས་ཉིད་ཆོས་སྐུ་གྲོལ་བར་བྱིན་གྱིས་རློབས། ཧྲཱིཿ་སྐྱེ་མེད་ཆོས་སྐུ་ཀུན་འདུས་གསུང་འབུམ་དང་། ལྷུན་ འདྲ་ལོངས་སྐུ་རིགས་ལྔ་ཁོང་ཅན་མཚོ། དགའ་རབ་རྡོ་རྗེའི་ཞབས་ལ་གསོལ་བ་འདེབས། ཟག་མེད་འཇའ་ལུས་འགྲུབ་པར་བྱིན་གྱིས་རློབས། ཉམས་པའི་ཐང་དུ་ཞི་བདེ་སྲིད་ཁ་ཡ་དང་། འཆི་མེད་རིག་འཛིན་པདྨ་འབྱུང་གནས་དང་། བདེ་ཆེན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། ཟག་མེད་འཇའ་ལུས་འགྲུབ་པར་བྱིན་གྱིས་རློབས། རིག་འཛིན་ཆེན་པོ་བདུད་འདུལ་རྡོ་རྗེ་དང་། བློ་བཟང་ཐང་དང་དྲིན་ཅན་བླ་མའི་ཞབས། བློ་བཟང་ཆོས་བདག་རྣམས་ལ་གསོལ་བ་འདེབས། ཟག་མེད་འཇའ་ལུས་འགྲུབ་པར་བྱིན་གྱིས་རློབས། འབུམ་ཕྲག་སྤྲུལ་གྱི་བཀའ་ཡི་ཞབས་གྲྭ་བ། སྔགས་བདག་ཁྲོ་ཐུང་སྐྱེས་བུ་ལག་པ་དང་། དམ་ཅན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། སྒྲུབ་པའི་བར་ཆད་ཞི་བར་བྱིན་གྱིས་རློབས། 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 བླ་མ་ལ་གསོལ་བ་འདེབས་སོ། བླ་མ་ལ་གསོལ་བ་འདེབས། བླ་མ་ལ་གསོལ་བ་འདེབས་སོ། ངོ་བོ་སྐྱེ་མེད་ཀྱི་ཆོས་སྐུ། རང་བཞིན་འགག་མེད་ཀྱི་ལོངས་སྐུ། ཐུགས་རྗེ་ཕྱོགས་མེད་ཀྱི་སྤྲུལ་སྐུ། སྐུ་གསུམ་རིན་པོ་ཆེ་མཁྱེན་ནོ། བླ་མ་ལ་གསོལ་བ་འདེབས་སོ། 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 སོ་སྐྱེ་སངས་རྒྱས་ཀྱི་སྤྲུལ་པ། མདོ་སྔགས་དམ་ཆོས་ཀྱི་བསྟན་འཛིན། འཕགས་པའི་དགེ་འདུན་གྱི་ཚོགས། མཆོག་གསུམ་རིན་པོ་ཆེ་མཁྱེན་ནོ། བླ་མ་ལ་གསོལ་བ་འདེབས་སོ། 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 བླ་མའི་བླ་མ་ཡི་འདྲེན་མཆོག་ཡི་དམ་ཀུན་འདུས་ཀྱི་གཙུག་རྒྱན། གྲངས་མེད་འགྲོ་ཀུན་ཡི་ཚོགས། རྩ་གསུམ་རིན་པོ་ཆེ་མཁྱེན་ནོ། བླ་མ་ལ་གསོལ་བ་འདེབས་སོ། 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 སྔོན་བྱོན་སངས་རྒྱས་ཀྱི་སྤྲུལ་པ། ད་ལྟའི་སངས་རྒྱས་ཀྱི་རྒྱལ་ཚབ། མ་འོངས་སངས་རྒྱས་ཀྱི་འབྱུང་དུས་གསུམ་རིན་པོ་ཆེ་མཁྱེན་ནོ། བླ་མ་ལ་གསོལ་བ་འདེབས་སོ། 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 ཕྱོགས་བཅུའི་སངས་རྒྱས་མ་ལུས་ཐམས་ཅད་ཀྱི། ཕྲིན་ལས་གཅིག་ཏུ་འདུས་པ་རིན་པོ་ཆེ། རྩ་བའི་བླ་མའི་ཞབས་ལ་གསོལ་བ། འཇའ་ལུས་ཆོས་སྐུ་འགྲུབ་པར་བྱིན་གྱིས་རློབས། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ། དྲིན་ཅན་རྩ་བའི་བླ་མ། རིག་འཛིན་བདུད་འདུལ་རྡོ་རྗེ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། རིག་འཛིན་ཀློང་གསལ་སྙིང་པོ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། རྒྱལ་སྲས་བསོད་ནམས་བདེ་ཆེན་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། མཚུངས་མེད་བཀྲ་ཤིས་འོད་ཟེར་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། བློ་བཟང་ཆོས་ཉིད་རྒྱ་མཚོ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། གྲུབ་ཐོབ་ནམ་མཁའ་རྒྱ་མཚོ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། རྗེ་དབང་བཀྲ་ཤིས་ཕུན་ཚོགས་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། དྲི་མེད་ཞལ་སྐྱོང་མགོན་པོ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། འགྱུར་མེད་ཚེ་དབང་མཆོག་སྤྲུལ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། ཀུན་བཟང་ངེས་དོན་དབང་པོ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། མཆོག་སྤྲུལ་བསོད་ནམས་རྣམ་རྒྱལ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། གྲུབ་ཆེན་ཆོས་དབྱིངས་རང་གྲོལ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། རིག་འཛིན་བསོད་ནམས་དཔལ་ལྡན་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། འཇིགས་མེད་ཀུན་བཟང་རྣམ་རྒྱལ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། འཇིགས་མེད་མདོ་སྔགས་བསྟན་འཛིན་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། དྲིན་ཆེན་རིག་འཛིན་དབང་ཕྱུག་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། འཇམ་དབྱངས་ལུང་རྟོགས་རྒྱལ་མཚན་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ། འཇམ་དབྱངས་ལུང་རྟོགས་རྒྱལ་མཚན་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་བླ་མ་ མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་དྲིན་ཆེན་རྩ་བའི་བླ་མ། འཇམ་དབྱངས་ལུང་རྟོགས་རྒྱལ་མཚན་མཁྱེན་ནོ། རྩ་བའི་བླ་མས་བདག་གི་ལུས་བྱིན་གྱིས་བརླབ་ཏུ་གསོལ། ངག་བྱིན་གྱིས་བརླབ་ཏུ་གསོལ། ཡིད་བྱིན་གྱིས་བརླབ་ཏུ་གསོལ། ལུས་ངག་ཡིད་གསུམ་བྱིན་གྱིས་བརླབ་ཏུ་གསོལ། ཀ་ཡ་བ་ཀ་ཙི་ས་བ་སི་ཏུ་ཕ་ལ་ཧཱུྃ་ཨ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོ་པདྨའི་གདན་གྱུར་ནས། བཀའ་དྲིན་ཆེན་པོས་ནས། བཀའ་དྲིན་ཆེན་པོའི་སྒོ་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ནས་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག།